རྣམ་པ་ཚོ་སྐུ་ཁམས་བཟང་། བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་བོད་སྐད་གསར་འགྱུར་གྱི་ལས་རིམ་དེ་འགོ་འཛུགས་ཞུ་གི་ཡིན། ད་རིང་ནི་བོད་རྒྱལ་ལོ་2152་རབ་གནས་ཤིང་སྦྲུལ་ལོའི་བོད་ཟླ་ལྔ་པ་སྣྲོན་ཟླ་བའི་ཚེས་པ་1་དང་ཕྱི་ལོ་2025་ལོའི་ཟླ་བ་དྲུག་པའི་ཚེས་26་རེས་གཟའ་ཕུར་བུ་རེད། རེས་གཟའ་ཕུར་བུའི་ཉིན་གྱི་གསར་འགྱུར་ལས་རིམ་འདིའི་ནང་། དཔལ་ལྡན་སྲིད་སྐྱོང་མཆོག་གིས་འཇར་མ་ནིའི་རྒྱལ་ས་འབར་ལིན་དུ་གྲོས་ཚོགས་འཐུས་མི་སྐུ་ཞབས་མའི་ཁལ་བྷྲན་མཆོག་དང་མཇལ་འཕྲད་གནང་བ་མ་ཟད། ཡུལ་དེ་ཡི་གསར་འགྱུར་བརྒྱུད་ལམ་ཁག་གི་བཅར་འདྲིར་དང་ལེན་གནང་བའི་སྐོར་དང་། དཔལ་ལྡན་ཕྱི་དྲིལ་བཀའ་བློན་མཆོག་འཇར་མ་ནིའི་ཤི་ལེས་ཝིག་ཧོལ་ཤི་ཊའིན་མངའ་སྡེའི་ནང་དུ་འཚམས་གཟིགས་སུ་ཕེབས་པའི་སྐོར། ཨ་རིའི་གྲོས་ཚོགས་ཀྱི་ཚོགས་ཁང་ནང་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཕྱི་ལོ་དགུང་གྲངས་90་ལ་ཕེབས་པའི་སྐུ་ཡི་གོ་སྟོན་སྲུང་བརྩི་ཞུས་པའི་སྐོར། ཨ་རིའི་བློ་གསལ་སྐྱེད་ཚལ་གཟའ་མཇུག་སློབ་གྲྭ་དབུ་བརྙེས་ཏེ་ལོ་ངོ་29་འཁོར་བའི་དུས་དྲན་དང་། དག་སྣང་རིག་གཞུང་སློབ་གྲྭའི་ལོ་འཁོར་འདུ་འཛོམས་ཐོག་ལ་བྱང་ཨ་རི་སྐུ་ཚབ་དོན་ཁང་གི་བོད་རིགས་འབྲེལ་མཐུད་པ་ལྷན་ཞུགས་གནང་བའི་སྐོར་བཅས་ཞུ་གི་ཡོད། གསར་འགྱུར་མུ་མཐུད་ནས་གཟིགས་རོགས་གནང་། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ནས་དབྱིན་ཡུལ་གྱི་རྒྱལ་ས་ལོན་ཌོན་དུ་གཞུང་འབྲེལ་འཚམས་གཟིགས་རེ་ཞིག་ལེགས་པར་གྲུབ་སྟེ། ཁ་ཉིན་ཕྱི་ཚེས་24་རེས་གཟའ་མིག་དམར་ཉིན་མོར་འཇར་མ་ནིའི་རྒྱལ་ས་འབར་ལིན་དུ་ཕེབས་འབྱོར་བྱུང་འདུག་པ་དང་། སྐབས་དེར་གནམ་ཐང་དུ་བོད་མིའི་སྒྲིག་འཛུགས་ཀྱི་སུད་སི་སྐུ་ཚབ་དོན་གཅོད་འཕྲིན་ལས་ཆོས་སྐྱིད་ལགས་དང་། སྐུ་ཚབ་དོན་ཁང་གི་རྒྱལ་ཚོགས་སུ་བོད་དོན་ཞུ་གཏུག་ལས་བྱེད་ཕུན་ཚོགས་སྟོབས་རྒྱལ་ལགས། དེ་བཞིན་འཇར་འཁོད་བོད་རིགས་ཚོགས་པའི་ཚོགས་གཙོ་གཙོས་པའི་ས་གནས་བོད་མི་རྣམས་ནས་ཕེབས་བསུའི་སྣེ་ལེན་གཟབ་རྒྱས་ཞུས་འདུག། ཐེངས་འདིར་དཔལ་ལྡན་སྲིད་སྐྱོང་མཆོག་གིས་འཇར་མ་ནིའི་རྒྱལ་ས་འབར་ལིན་དུ་འཚམས་གཟིགས་དེ་བཞིན་གཙོ་བོར་འཇར་མ་ནིའི་གཞུང་ནས་སྐུ་ཡི་ཡང་སྲིད་ངོས་འཛིན་གྱི་སྐུ་དབང་ཡོངས་རྫོགས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཁོ་ནར་ཡོད་པའི་གཞུང་འབྲེལ་བསྒྲགས་གཏམ་འདོན་སྤེལ་ཡོང་བའི་ཞུ་སྐུལ་དང་། བོད་མིའི་ཆོས་དད་རང་དབང་གི་ཐོབ་ཐང་ལ་རྒྱབ་སྐྱོར་བསྐྱར་ནན་ཡོང་བའི་ཞུ་གཏུག་ཆེད་ཡིན་པ་རེད་འདུག། དེ་ཡང་དཔལ་ལྡན་སྲིད་སྐྱོང་མཆོག་གིས་ཡུན་རིང་ནས་བོད་དོན་ལ་རྒྱབ་སྐྱོར་གནང་མཁན་འཇར་མ་ནི་གྲོས་ཚོགས་འོག་མའི་འཐུས་མི་སྐུ་ཞབས་མའི་ཁལ་བྷྲན་མཆོག་དང་མཇལ་འཕྲད་ཀྱིས། སྐུ་ཞབས་ཁོང་འཇར་མ་ནི་གཞུང་གི་ཤེས་ཡོན་དང་བགྲེས་སོང་། བུད་མེད། གཞོན་སྐྱེས། ཁྱིམ་ཚང་གི་གནད་དོན་བཅས་ཀྱི་བློན་ཆེན་གྱི་གྲོས་ཚོགས་ལས་དོན་གྱི་དྲུང་ཆེར་བསྐོ་གཞག་བྱུང་བར་དགའ་བསུའི་འཚམས་འདྲི་ཞུས་འདུག། སྐབས་དེར་གྲོས་ཚོགས་འཐུས་མི་སྐུ་ཞབས་མའི་ཁལ་བྷྲན་མཆོག་གིས་བོད་དོན་ཐོག་ལ་རྒྱབ་སྐྱོར་མུ་མཐུད་གནང་རྒྱུའི་ཞལ་བཞེས་དང་། འཇར་མན་གྲོས་ཚོགས་གཙོས་པའི་ཡུ་རོབ་རྒྱལ་ཁབ་ཁག་ཏུ་བོད་དོན་ཐོག་ལ་གླེང་སློང་གནང་རྒྱུའི་ཆོད་སེམས་བརྟན་པོ་ཡོད་པ་གསུངས་འདུག། གཞན་ཡང་དཔལ་ལྡན་སྲིད་སྐྱོང་མཆོག་གིས་བོད་དོན་དྲིལ་བསྒྲགས་ལ་དམིགས་ཏེ་ཡུལ་དེ་ཡི་གསར་འགྱུར་བརྒྱུད་ལམ་ཁག་ཅིག་གི་བཅར་འདྲིར་དང་ལེན་གནང་ཡོད་པ་དང་། སྐབས་དེར་དཔལ་ལྡན་སྲིད་སྐྱོང་མཆོག་གིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཡི་ཡང་སྲིད་ཀྱི་གནད་དོན་དང་། མགོན་པོ་གང་ཉིད་མཆོག་ཕྱི་ལུགས་ལྟར་དགུང་གྲངས་90་ལ་ཕེབས་པའི་སྐུ་ཡི་གོ་སྟོན་སྲུང་བརྩི་ཡི་གནད་འགག་སྐོར་སོགས་གསལ་སྟོན་གནང་འདུག། དཔལ་ལྡན་སྲིད་སྐྱོང་མཆོག་གིས་འཇར་མ་ནི་གི་ལས་རིམ་སོ་སོའི་ཐོག་ལ་སུད་སི་སྐུ་ཚབ་དོན་གཅོད་འཕྲིན་ལས་ཆོས་སྐྱིད་ལགས་ལྷན་བཅར་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་ཕྱི་དྲིལ་བཀའ་བློན་ནོར་འཛིན་སྒྲོལ་མ་མཆོག་འཇར་མ་ནིར་གཞུང་འབྲེལ་འཚམས་གཟིགས་གནང་བཞིན་ཡོད་པ་ལྟར། ཁ་ཉིན་ཕྱི་ཚེས་24་རེས་གཟའ་མིག་དམར་ཉིན་དཔལ་ལྡན་ཕྱི་དྲིལ་བཀའ་བློན་མཆོག་དང་ཕྱི་དྲིལ་ལས་ཁུངས་ཀྱི་དྲུང་ལས་མིག་དམར་བུ་ཁྲིད་ལགས། དེ་བཞིན་ལྷོ་ཨེ་ཤི་ཡའི་སྐུ་ཚབ་བཅས་ནས་འཇར་མ་ནི་ཤི་ལེས་ཝིག་ཧོལ་ཤི་ཊའིན་མངའ་སྡེའི་ནང་ཡོད་པའི་ཐེའོ་ཌོར་སི་ཊེལ་ཛར་དམག་སྒར་དུ་གཟིགས་སྐོར་ལ་ཕེབས་འདུག། གཞན་ཡང་དཔལ་ལྡན་ཕྱི་དྲིལ་བཀའ་བློན་ནོར་འཛིན་སྒྲོལ་མ་མཆོག་གིས་གཙོས་པའི་སྐུ་ཚབ་རྣམ་པས་ཤི་ལེས་ཝིག་ཧོལ་ཤི་ཊའིན་མངའ་སྡེའི་གྲོས་ཚོགས་སུ་འཚམས་གཟིགས་གནང་འདུག་ཅིང་། སྐབས་དེར་མངའ་སྡེའི་གྲོས་ཚོགས་འཐུས་མི་སྐུ་ཞབས་ཧའེ་ནར་གྷར་མཆོག་གིས་འཇར་མན་སྲིད་གཞུང་གི་ལམ་ལུགས་ནང་མངའ་སྡེའི་གྲོས་ཚོགས་ཀྱི་ལས་དོན་གནང་ཕྱོགས་སྐོར་ལ་ངོ་སྤྲོད་གནང་འདུག། དེ་བཞིན་དཔལ་ལྡན་ཕྱི་དྲིལ་བཀའ་བློན་མཆོག་ཤི་ལེས་ཝིག་ཧོལ་ཤི་ཊའིན་མངའ་སྡེའི་ཀིལ་གྲོང་ཁྱེར་དུ་ཆེད་ཕེབས་ཀྱིས་མངའ་སྡེའི་ཚོང་ལས་སྡེ་ཚོགས་སུ་གཟིགས་ཞིབ་དང་། ཁུའིག་བོན་གྲོང་ཁྱེར་དུ་ཡོད་པའི་ལོ་རྒྱུས་རང་བཞིན་ལྡན་པའི་མེ་འཁོར་ལྕགས་ལམ་དུ་གཟིགས་སྐོར་སོགས་གནང་འདུག། དཔལ་ལྡན་ཕྱི་དྲིལ་བཀའ་བློན་མཆོག་གིས་གཙོས་པའི་ལྷོ་ཨེ་ཤི་ཡའི་སྐུ་ཚབ་རྣམ་པ་ཁུའིག་བོན་གྲོང་ཁྱེར་དུ་འཚམས་གཟིགས་སུ་ཕེབས་སྐབས། ཁུའིག་བོན་གྲོང་ཁྱེར་སྤྱི་ཁྱབ་པ་སྐུ་ཞབས་ཐོ་མཱས་བྷེག་མན་ལགས་དང་། གྲོང་སྡེའི་ལྷན་ཚོགས་ཀྱི་ཚོགས་གཙོ་དང་ཤི་ལེས་ཝིག་ཧོལ་ཤི་ཊའིན་མངའ་སྡེའི་གྲོས་ཚོགས་ཀྱི་ཚོགས་གཞོན་ལྕམ་སྐུ་ཨེ་ན་བེལ་ཁྲ་མར་ལགས་དང་། ནང་བཞིན་ཁུའིག་བོན་གྲོང་སྡེའི་ལྷན་ཚོགས་སུ་ཡོད་པའི་འཇར་མན་རང་དབང་དམངས་གཙོ་ཚོགས་པའི་ཚོགས་མི་རྣམ་པས་ཕེབས་བསུ་སྣེ་ལེན་གཟབ་རྒྱས་ཞུས་ཡོད་པ་རེད། གཞི་རྩའི་དཔལ་ལྡན་ཕྱི་དྲིལ་བཀའ་བློན་ནོར་འཛིན་སྒྲོལ་མ་མཆོག་གིས་གཙོས་པའི་ལྷོ་ཨེ་ཤི་ཡའི་སྐུ་ཚབ་རྣམ་པས་འཇར་མན་ནང་གི་གཞུང་འབྲེལ་འཚམས་གཟིགས་ཀྱི་ལས་རིམ་འདི་བཞིན་ཧྥེ་ཌི་རིག་ནོ་མན་ཕའུ་ཌེ་ཤན་ཞེས་པའི་འཇར་མན་རོགས་ཚོགས་ཀྱིས་གོ་སྒྲིག་གནང་བ་ཞིག་ཡིན་པ་རེད་འདུག། ཁ་སང་ཕྱི་ཚེས་25་རེས་གཟའ་ལྷག་པའི་ཉིན་ཨ་རིའི་གྲོས་ཚོགས་ཀྱི་ཚོགས་ཁང་ནང་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་དབང་སྐུ་ཕྲེང་14་པ་ཆེན་པོ་མཆོག་ཕྱི་ལུགས་ལྟར་དགུང་གྲངས་90་ལ་ཕེབས་པའི་སྐུ་ཡི་གོ་སྟོན་སྲུང་བརྩི་ཡི་མཛད་སྒོ་ཞིག་ཚོགས་གནང་འདུག་པ་དང་། འཁྲུངས་སྐར་སྲུང་བརྩི་ཡི་མཛད་སྒོའི་ཐོག་ལ་ཨ་རིའི་གྲོས་ཚོགས་འོག་མའི་ཚོགས་གཙོ་ཟུར་པ་ལྕམ་སྐུ་ནན་སི་པེ་ལོ་སི་མཆོག་དང་། གྲོས་ཚོགས་འཐུས་མི་སྐུ་ཞབས་མའི་ཁལ་མེ་ཀོལ་མཆོག། གྲོས་ཚོགས་འཐུས་མི་སྐུ་ཞབས་ཇིམ་མེ་གྷ་ཝིན་མཆོག། གྲོས་ཚོགས་འཐུས་མི་ལྕམ་སྐུ་ནི་ཀོལ་མ་ལིའོ་ཏཱ་ཀིས་མཆོག། གྲོས་ཚོགས་འཐུས་མི་སྐུ་ཞབས་མའི་ཁལ་བོམ་གྷར་ནར་མཆོག། བྱང་ཨ་རི་སྐུ་ཚབ་དོན་གཅོད་འབུམ་རམས་པ་རྣམ་རྒྱལ་ཆོས་གྲུབ་ལགས། ལྷོ་བྱང་ཨ་རིའི་བོད་མི་མང་སྤྱི་འཐུས་བསྟན་འཛིན་འཇིགས་མེད་ལགས། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འགན་འཛིན་བསྟན་ཆོས་རྒྱ་མཚོ་ལགས། ད་ག་ནང་བཞིན་བྱང་ཨ་རི་སྐུ་ཚབ་དོན་ཁང་དང་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་ལས་བྱེད་པ་རྣམ་པ། ས་གནས་ཁག་25་ནས་ཕེབས་པའི་བོད་དོན་ཞུ་གཏུག་ཉིན་མོར་མཉམ་ཞུགས་གནང་མཁན་སོགས་ཁྱོན་མི་གྲངས་200་ལྷག་ལྷན་འཛོམས་གནང་འདུག། ཨ་རིའི་གྲོས་ཚོགས་ཀྱི་ཚོགས་ཁང་དུ་སྲུང་བརྩི་ཞུས་པའི་སྐུའི་གོ་སྟོན་གྱི་མཛད་སྒོ་འདི་བཞིན་བྱང་ཨ་རི་སྐུ་ཚབ་དོན་གཅོད་ལས་ཁུངས་དང་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་། ཨ་རིའི་རྒྱལ་ས་མངའ་ཁུལ་གྱི་བོད་རིགས་སྤྱི་མཐུན་ཚོགས་པ་བཅས་མཉམ་འབྲེལ་གྱིས་གོ་སྒྲིག་གནང་བ་ཞིག་ཡིན་པ་རེད་འདུག། མཛད་སྒོ་འདི་ཡང་ཕྱི་ཚེས་24་སྟེ་25་ཉིན་མོར་ཨ་རིའི་རྒྱལ་ས་ཝ་ཤིང་ཏོན་དུ་བོད་དོན་ཞུ་གཏུག་གི་ཉིན་མོ་དང་བསྟུན་ནས་གོ་སྒྲིག་གནང་བ་ཞིག་ཡིན་པ་རེད་འདུག། མཛད་སྒོའི་ཐོག་ལ་ཨ་རིའི་གྲོས་ཚོགས་འོག་མའི་ཚོགས་གཙོ་ཟུར་པ་ལྕམ་སྐུ་ནན་སི་པེ་ལོ་སི་མཆོག་དང་། གྲོས་ཚོགས་འཐུས་མི་སྐུ་ཞབས་མའི་ཁལ་མེག་ཀོལ་མཆོག། གྲོས་ཚོགས་འཐུས་མི་སྐུ་ཞབས་ཇིམ་མེག་གྷ་ཝན་མཆོག་བཅས་ནས་གསུང་བཤད་དུ་གཙོ་བོར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བྱམས་སྙིང་རྗེ་གོང་འཕེལ་དང་འཚེ་མེད་ཞི་བ། གཞན་ཕན་ཁོ་ནར་བསྒྲུབས་དང་སྒྲུབ་བཞིན་པའི་མཛད་འཕྲིན་ལ་ཡིད་སྨོན་དང་ཆེ་བསྟོད་རྒྱ་ཆེ་ཞུས་འདུག་པ་དང་། ཉེ་ཆར་ཨ་རིའི་གྲོས་ཚོགས་གོང་འོག་གཉིས་ཀའི་ནང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཕྱི་ལོ་དགུང་གྲངས་90་ལ་ཕེབས་པའི་ཉིན་མོ་དེ་བཞིན་བྱམས་བརྩེའི་ཉིན་མོ་ཞེས་སྲུང་བརྩི་ཞུ་རྒྱུའི་གྲོས་ཆོད་བསྣམས་ཕེབས་ཡོད་པའི་སྐོར་ལ་ངོ་སྤྲོད། ད་ག་ནང་བཞིན་ཨ་རིའི་གྲོས་ཚོགས་དང་ཆབ་སྲིད་ཚོགས་པ་གཉིས་ཀ་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་བོད་མི་རྣམས་ལ་རྒྱབ་སྐྱོར་མུ་མཐུད་གནང་རྒྱུའི་བསྐྱར་ནན་གནང་ཡོད་པ་རེད་འདུག། སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་དབང་སྐུ་ཕྲེང་14་པ་ཆེན་པོ་མཆོག་ཕྱི་ལོ་དགུང་གྲངས་90་ལ་ཕེབས་པའི་སྐུའི་གོ་སྟོན་སྲུང་བརྩི་འདི་དང་འབྲེལ་བྱས་ཡང་བྱང་ཨ་རིའི་མདོ་སྨད་ས་གནས་རྒྱུན་ལས་ཀྱི་གོ་སྒྲིག་འོག་ཉེ་ལམ་ཕྱི་ཚེས་20་ཉིན་ནིའུ་ཡོག་དང་ནིའུ་ཇར་སི་བོད་རིགས་སྤྱི་མཐུན་ཚོགས་པའི་ཕུན་ཚོགས་སྡེ་བཞིའི་ཚོགས་ཁང་ནང་དུ་སྐུའི་གོ་སྟོན་སྲུང་བརྩི་ཡི་དམིགས་བསལ་དགོང་ཚོགས་ཤིག་ཚོགས་གནང་འདུག་ཅིང་། མཛད་སྒོའི་ཐོག་ལ་སྤྱི་འཐུས་ར་ཛ་བསོད་ནམས་ནོར་བུ་ལགས་དང་། སེར་བྱེས་ནང་པའི་རིག་གཞུང་ལྟེ་གནས་ཁང་གི་དབུ་འཛིན་ཆོས་འཁོར་རིན་པོ་ཆེ་མཆོག། གཞུང་ཞབས་ཟུར་པ་དང་སྤྱི་འཐུས་ཟུར་པ། བྱང་ཨ་རི་སྐུ་ཚབ་དོན་ཁང་གི་བོད་རིགས་འབྲེལ་མཐུད་པ་ཀུན་དགའ་བཀྲ་ཤིས་ལགས། དེ་བཞིན་ས་གནས་བོད་མིའི་ཚོགས་པ་ཁག་གི་སྐུ་ཚབ་སོགས་ལྷན་ཞུགས་གནང་འདུག། ཡང་ཕྱི་ཚེས་21་ཉིན་མོར་བློ་གསལ་སྐྱེད་ཚལ་བོད་ཀྱི་སྐད་ཡིག་དང་རིག་གཞུང་སློབ་གྲྭ་དབུ་བརྙེས་ཏེ་ལོ་ངོ་29་འཁོར་བའི་དུས་དྲན་དང་། ཕྱི་ཚེས་22་ཉིན་མོར་དག་སྣང་རིག་གཞུང་སློབ་གྲྭའི་ལོ་འཁོར་འདུ་འཛོམས་ཐེངས་བཞི་པའི་ཐོག་ལ་བྱང་ཨ་རི་སྐུ་ཚབ་དོན་ཁང་གི་བོད་རིགས་འབྲེལ་མཐུད་པ་ཀུན་དགའ་བཀྲ་ཤིས་ལགས་ལྷན་ཞུགས་ཀྱང་གནང་འདུག། དེ་ཡང་ཉེ་ལམ་ཕྱི་ཚེས་21་ཉིན་ནིའུ་ཡོག་དང་ནིའུ་ཇར་སི་བོད་རིགས་སྤྱི་མཐུན་ཚོགས་པའི་ཁྱབ་ཁོངས་བློ་གསལ་སྐྱེད་ཚལ་བོད་ཀྱི་སྐད་ཡིག་དང་རིག་གཞུང་སློབ་གྲྭ་དབུ་བརྙེས་ཏེ་ལོ་ངོ་29་འཁོར་བའི་དུས་དྲན་ཞིག་ནིའུ་ཡོག་ཕུན་ཚོགས་སྡེ་བཞིའི་ཚོགས་ཁང་དུ་ཚོགས་གནང་འདུག་པ་དང་། སྐབས་དེར་བོད་མིའི་སྒྲིག་འཛུགས་ཀྱི་བྱང་ཨ་རི་སྐུ་ཚབ་དོན་ཁང་གི་བོད་རིགས་འབྲེལ་མཐུད་པ་ཀུན་དགའ་བཀྲ་ཤིས་ལགས་དང་། བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་བློ་གསལ་སྐྱེད་ཚལ་སློབ་གྲྭའི་སྤྱི་ཁྱབ་སློབ་སྟོན་པ། དགེ་ལས་སློབ་ཕྲུག་དང་ཕ་མ་བཅས་ལྷན་འཛོམས་གནང་འདུག། དེ་བཞིན་ནིའུ་ཡོག་གི་ཕུན་ཚོགས་སྡེ་བཞིའི་ཚོགས་ཁང་ནང་དུ་ཕྱི་ཉིན་ཕྱི་ཚེས་22་ཉིན་མོར་དག་སྣང་ཐེབས་རྩའི་ཁྱབ་ཁོངས་དག་སྣང་རིག་གཞུང་སློབ་གྲྭའི་ལོ་འཁོར་འདུ་འཛོམས་ཐེངས་བཞི་པ་དེ་ཚོགས་གནང་འདུག་ཅིང་། སྐབས་དེར་བྱང་ཨ་རི་སྐུ་ཚབ་དོན་ཁང་གི་བོད་རིགས་འབྲེལ་མཐུད་པ་ཀུན་དགའ་བཀྲ་ཤིས་ལགས་དང་། བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་བློ་གསལ་སྐྱེད་ཚལ་གཟའ་མཇུག་སློབ་གྲྭའི་སྤྱི་ཁྱབ་སློབ་སྟོན་པ། དག་སྣང་ཐེབས་རྩ་ཁང་གི་འགན་འཛིན་གཞོན་པ་སོགས་ལྷན་ཞུགས་གནང་འདུག་ཅིང་། སྐབས་དེར་དག་སྣང་རིག་གཞུང་སློབ་གྲྭའི་ལོ་འཁོར་དབྱངས་གསལ་དུས་དེབ་དབུ་འབྱེད་དང་། སློབ་ཕྲུག་ཚོའི་སྐུའི་གོ་སྟོན་གྱི་མཆོད་དབྱངས་ཕུལ་བ། དེ་བཞིན་རིག་གཞུང་འཁྲབ་སྟོན་སོགས་གནང་འདུག། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་འདི་གའི་གཞུང་འབྲེལ་བོད་ཡིག་དྲ་ཚིགས་voh.asia་དང་དབྱིན་ཡིག་དྲ་ཚིགས་tibet.net། རྒྱ་ཡིག་དྲ་ཚིགས་tibet.com་བཅས་ཀྱི་ཐོག་ནས་གཟིགས་རྒྱུ་ཡོད་པས། དེ་དོན་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་། ང་ཚོའི་ལས་རིམ་གསན་གཟིགས་གནང་བར་བཀའ་དྲིན་ཆེ།